པ་སུ་ཐོབ་རེད། ཨ་ཕ་ཨོ། ཁྱེད་སུ་ཐོབ་རེད། ཨ་ཕ་ཐོབ་ར། ཨ་ཕ་ཐོབ་པ་ཡིན་པ་རེད། ཨ་ཕ་ཨ་ཙི་ཁྲིམས་ར། ཨ་ཕ་ཐོབ་ཨ་ཕ་ཨ་ཕ་ཡ་སི་ཐོབ་པ་ཡིན་པ་རེད། ཨ་ཕ་ཤ་ར་ཚུ་ར། ང་ཚོ་ཀེམ་གྱི་ལོ་གཞོན་པ་ཚོ་ར་དང་གཞོན་སྐྱེས་ཚོ་ར་ཤི་ར། གོལ་པོ་སི་ཆ། ལྷུང་པོ་བཀུག་ད། དེ་ཆ་བཀུག་ད། དེ་གང་གང་ཚ་བཀུག་ད་དེ། ཡ་བཀྲ་ཤིས་བདེ་ལེགས་ཚང་མ་ལ། ད་དེ་རིང་དེ་ཀོ་ལེ་གལ་འཁྲུངས་སྐར་སྐབས་ཕུཊ་སལ་གྱི་ཊོར་ན་མེན་ཊི་ཅིག་འགོ་བཙུགས་ར། ཨ་ནི་ང་ཚོ་གཞིས་ཆགས་ཊིམ་བརྒྱད་འདུག་ཨ་ནི་ད་ལན་ང་རང་ཚོ་ཨ་ཕ་ཊིམ་མཉམ་ཞུགས་བྱས་པ་དེ་ལ་ར། ཨ་ཕ་ཊིམ་གཅིག་ནས་ཊིམ་བརྒྱད་ཡོད་ར། གཞན་པ་ཚང་མ་མིག་སི་རེད། ཨ་ནི་ང་རང་གཞིས་ཆགས་གཞོན་སྐྱེས་རེད་ཚང་མ། འདི་ང་རང་ཚོ་ཀེམ་ཊིམ་ཊི་ཡུ་ལེ་ཆེ། འདི་ཚོ་འདི་སློབ་གྲྭ་བུ། སམ་བྷོ་ཊ་སློབ་གྲྭ་བུ་རེད། འདུག་སེ་ཌི་ཡུ་ལེ་ཊིམ་འདུག་སི་འདུག་ཨ་ནི་ཨེལ་ཡོད་ས་རེད། འདུག་སེ་ཀེམ་བརྒྱད། ཀེམ་དྲུག་བྱས་ར་སློབ་གྲྭ་བུ་བྱས་ཨ་ནི་ང་ཚོ་ཨ་ཕ་ཊིམ་བྱས་ནས་ཊིམ་བརྒྱད་ཆགས་འདུག་ད་ལན་ཊོར་ན་མེན་ཊི་དང་པོ་རེད་ད་འཁྲུངས་སྐར་སྐབས་ར། འདི་ཊིམ་བརྒྱད་འདུག་དེ་རིང་ང་ཚོ་སྐར་མ་10་10་རྩེ་ར། སྐར་མ་10་རྩེ་སྐར་མ་10་ཨ་ནི་བྷི་རེག་བྱས་ར། ཊོ་ཊལ་སྐར་མ་20་འགྲོ་རེད། སྐར་མ་10་10་བྱས། ཨ་ད་ཁོ་རང་ཚོ་ཨ་ཕ་ཊིམ། འདི་ཊི་ཡུ་ལེ་ཊིམ་ཤ་ར་ཚུ་ར། ང་ཚོ་ཀེམ་གྱི་ལོ་གཞོན་པ་ཚོ་ར་དང་གཞོན་སྐྱེས་ཚོ་ར་ཤ་ར། ཨ་ནི་ཕ་གི་སློབ་གྲྭ་བུ་ཆུང་བ་བྱས། སློབ་གྲྭ་བུ་ཆུང་བ་དེ་དང་། འདུག་སེ་ཤ། ཆེ་གམ། ང་ཞིག་གོ་ཚོད་ན་ཡ་ཤོ། ཡིན་ད་ཐབས་ཀྱི་ཡག་པོ་ད། ཨ་ལེ་མི་གཅིག་བསྡད་པ་ར། ཡ་ཡ། འདུག་སེ་མི་བརྒྱད་བརྒྱད་རེད་ཤི་ར། མི་བརྒྱད་རེད། ཨ་ནི་མི་བདུན་དེ་ཙམ་རེད། མི་གཅིག་སབ་སི་ཊི་ཡུཊ་བྱས། མེ་ཆི་གོ་ཚོད་ན་ཡ་ཤི་འདུག་སེ། འདུག་སེ་དེ། སུ་དེ་ཅན་ལ་ཟེ། ཨ་ནི་དེ་ར། མང་ལེ་གོང་ཚེ། ན་ཅི་ཟེར་རེད། ན་ཅི་ཟེར། ཨོ། ཕུར་ཚེ་མ་ར། ཡ་ཡ་དེ་ཚེ། གནམ་གཤིས་ཡག་པོ་འདུག་ཁྱད་པར་དུ་གོལ་ཟེར་ཚར་གི་དེ་དང་ད་ར་གོལ་ཟེར་དོ་ཡོད་སིམ་ན། སི་དང་ཨ་ཕ་སུ་དང་། ད་སི་དང་སུ་རེད། སི་དང་ཊི་ཙེར་དང་ཧོ་ཨ་ཕ་ཀི་པོར་ནི་ག་ལི་ཤུ་ཡ་ལ། ག་ལི་ཤུ་ཡ་ལ། ག་ལི་ཤུ་ཡ་ལེན་པ་ཇུས་ཏོག་ལེན་པ། ཇུས་ཏོག་ལེན་པ། ཨ་ཕ་ཀི་པོར་དང་ཨ་འདྲ་བཏང་ཡ་ན་ཨ་ཕ་ལ་ད་དེར་བཏང་ཡ། ཇུས་ནང་ལེན་ཤོར་ཏེ། ཚོ་བ་ཅི་རེད། ཚོ་བ་ཅི་ཇུས་ལ། ཚོ་བ་ཅི་ཚོ་བ་ཅི། ཀུ་ལུ་ན་ལ་ཡང་ཆུང་གི་མ་རེད། ཨ་ཡོ་འགྲོ། ཚོ་བ་ཅི་དེ་ཚོ་ལ། ཨ་ཡོ་དུས་ཚོད་མི་འདུག་ད། ད་མི་འདུག་ད། གྲ་སྒྲིག་ལ་ཤོད་ཤོད་ད་ཨ་ཕ་སི། ཤོད་ལ་ད་ཨ་ཕ་ཀོན་ཤོད་ཤོད། ཐོབ་ཀྱི་རེད་ང་ཚོ། སུ་ཐོབ་ར་ཨ་ཕ་ཐོབ་ར། ངོ་སུ་ཐོབ་ར། ངོ་ལ་སྐད་ཆ་ཅན། སུ་ཐོབ་ར་ད། ཆུ་ཏི་ཅི་རེད་སི་ཅི་མ། ངོ་སུ་ཐོབ་རེད། ངོ་སུ་ཐོབ། ཁྱེད་སུ་ཐོབ་རེད། ཨ་ཕ་ཐོབ་ར། ཨ་ཕ་ཐོབ་པ་ཡིན་པ་རེད། ཨ་ཕ་ཨ་ཙི་ཁྲིམས་ར། ཨ་ཕ་ཐོབ་ར། ཨ་ཕ་ཨ་ཕ་ཡ་སི་ཐོབ་པ་ཡིན་པ་རེད། ཨ་ཕ་ཐོབ་ར་ལ་ཟེར། སི་ཐོབ་ཀྱི་རེད། ཡ་དེ་ཆེ་ད། སློབ་གྲྭ་བུ་དང་འདི་ཚོ་ས་གོལ་དྲུག་ཟེར་སློབ་གྲྭ་བུ་ཤར་སོང་། ཊི་ཡུ་ལེ་ཐོབ་སོང་། ད་དེ་བྱས་ང་ཚོ་ད་སི་ཨ་ཕ་ཊིམ་ཐོབ་ཀྱི་མ་རེད། སི་ལི་ཊིམ་ཐོབ་ཀྱི་རེད། ཨ་ཕ་ཐོབ་ཀྱི་ར། ཐོབ་ཀྱི་མ་རེད། ད་དེར་དེ་ཉི་མ་གཉིས་པ་ཕུར་སལ་རབ་རྒྱས་ཁྲིད་རེད། འདི་བ་བུ་བསོད་ནམས་ཀྱི་བུ་ཀུན་དགའ། ཀུན་དགའ་དེ་ད་འདི་ག་ལ་མ་ཚ་རབ་རྒྱས་དེ་མ་ཚ་ད། མ་ཚ་ལ་ཁོ་ཚེ། མ་ཚ། མ་ཚ་ད་ལེ། ཧོ་ཧོ། ཀུན་དགའ། པ་ལགས་གོ། ཨོ་ཕིས་བྲོས་སི། ཨਾིས། རབ་རྒྱས། དེ་དེ་རབ་རྒྱས་ད་དེ་པ་ལ། ཨེ་འདི་ལོག་མ་ཅང་བོལ་མི་ཞིག་དེ་ཤི་དེ་ཤི་དེ་མ་ཤི་དེ་རབ་རྒྱས། དེ་ཤི་ད་པ་ལ། ང་དེ་ཤི་པ་ལ་ཅིག་ཤི་དེ། ཀུན་དགའ། ཀུན་དགའ་ཤོད་ལ་སྟེ། ཨེ་མ་རྒྱུ་ཀུན་དགའ་ཡང་ཙུམ་ཙེ་ཤི། ད་ཁོ་རང་ཡིན་ཐུགས་གྲོགས་པོ་ཡིན་ཏེ། ཁོང་འཛིན་གྲྭ་ག་ཚོད་རེད། ཨ་བ་འབྲིང་བ་རེད། རབ་རྒྱས་གཅིག་པ་ར་ཨ་བ་འབྲིང་བ་ར་རབ་རྒྱས། ཁོ་ཡིན་རྗེས་མ་ཆ་ལ་འགྲོ་ཡ་འཛིན་གྲྭ། འཛིན་གྲྭ་དང་པོ་ཆ་ལ་རེད་ནི། ཀུན་དགའ་བི་ལོག་གཉིས་པ་གི་རེད། ཐེག་མཆོག་བི་ལོག་གསུམ་པ་གི་རེད། འཛིན་དང་པོ་ཆ་ལ་འགྲོ་རེད་ནི། ད་ཁ་སང་ཇར་སི་ཉོས་རྒྱུ་དེ་རེད་ད་ཤི་རི་གུ་རི། བུ་མོ་400་ལ་སྙིང་རྗེ་འདྲ་ར་སེའུ་ཞིག་སེ་ད་དེ་རིང་སྐུ་ཞབས་དང་ཊི་ཝི་ལས་ཤིག་ང་ཚོ་ཀེམ་ཕོག་ས། ཨ་ཅེས། ཨ་ཅེས་ལ། མ་ཤེས་མགྱོགས་པོ་ཤེས་མཐོང་གི་དེ། རྒྱབ་མ་འགྲོ་མི་ཤེས་བུ་ཐག་པ་རུ་ད། མ་རེད་ད་རབ་གི་ཧ་ལས་ཤིག་སྟེ། དེ་ཤེས། ཀུན་དགའ། དེ་ཤེས་ཀུན་དགའ་དེ་ཤེས་དེ་དེ། ཀེ་རྒྱ་ནག་ག་ན་ཡག་པོ་བཏང་གི་ལ་སྟེ་ཤེས་རྒྱ་ནག་མ་དེ། རྒྱ་ནག་ག་ན་ཡག་པོ་ཤོད་བཏང་གི་ལ། གཅིག་བཏང་དེ་ཟེར། དེ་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 སུ་དེ། དེ་སྐོ། གཅིག་གཉིས་གསུམ། དེ། ཏཱ་ལི་རྒྱག་པ་ཏཱ་ལི། རེད་ད་ལག་པ། ཡག་པོ་བཏང་། གཞན་པ་གཞན་པ་གཅིག་བཏང་། གཞན་པ་གར་བཏང་། གཞས་བཏང་། རབ་རྒྱས་བཏང་། འདི་ཕ་ཤི་མི་གི་ཅི་རེད། ཕ་ཤི། རབ་རྒྱས་གར་ཤིང་གཅིག་བཏང་དང་། རྒྱ་ནག་བཏང་དང་ཤིང་གི། རབ་རྒྱས་དེ་ཤིང་མེད་རེད། ལོ་གཅིག་པོ་འགྲོ་ཟེར་ངེས་ཅི། དེ་ཡ་མ་འགྲོ་མི་ཤི་བུ་ཐག་པ་ཡོད་ད་ཡ་ས་གི་ལ་ཡ་བད་མ་འགྲོ་ཨ། ཡ། སོང་བ་སོགས་སོང་ད་ཁོ་ཚོའི་རོ། སྐར་མ་10། ཡོང་། ཡ་འདུག་བྱས། མེཆ་ད་ལྟ་ཁྱུག་སེ་བྷི་རེག་བྱས། ཨ་ནི་ད་ལྟ་འཁྲུངས་སྐར་གྱི་ཀེག་བཅད་ན་ཧྲ། ཀྱ་ཀྱ། ཤོ། ཤོ། ཨ་པར་དུ། ཊིམ་ཀེབ་ཊེན་ཚང་མ་སྐད་དང་ཡིན་མ་སོང་ར། འཁྲུངས་སྐར་གྱི་ཀབ་ཊོར་ན་མེན་ཊི་ར། ཀེབ་ཊེན་རེད་ཤོད་ལབ། ཨོ་ཁེ། ཡོད་ཅེ་ཊིམ་ཀེབ་ཊེན་ཚང་མ་སུ་རུག་རུག་བྱེད་ལ་ཟེར། ཊིམ་ཀེབ་ཊེན་ཚང་མ་ཊིམ་བརྒྱད་ཀྱི་ཀེབ་ཊེན། རེད་གང་སོང་ཞེས་འཁྲུངས་སྐར། ཡ། ཡ་དང་པོ་ཨ་ཕ་ནི་ཡིན་ལོ། ཡིན་པ་ནི་ཨ་ཕ། ཨོ། ལག་པ་རུ་ད་བའི་ཞིག་ག་བའི་ལ་ཨ་བ་རེ། ཨ་ཕ་ལབ་དེ་དེ། ཊིམ་ཁོ་ར་ལིན་རེ་ག་རེ་དོ་དོ་དང་བར་ཞེ་ན་ཨ་ཡ། འདི་ཡང་རོས་འདི་གཏུབ་དགོས་ཁྱེད་སོ་ཡ། ཞེ། ཨོ། འདི་འཁྲུངས་སྐར། ཡ་ཧ། དེ་ས། དེ་ས་ཡུལ་ལས་ཤེས་ཀེབ་ཊེན། ཤ་བ་ཀེབ་ཊེན་ཤ། ཤོ་ཤོ། ཤོ་ཤོ་ཤོ། ཨོ། ཡ་དེ་ཤེས་གོང་ག་དང་གལ་ཊིམ་རེད། དེ་ཊིམ་ལེགས་ལེགས་བྱས་ནས་མ་ཤེས་ན་ཤ་བ་ཊིམ་རེད། དང་གལ་ཊིམ་བྱས། ད་ནེག་སི་ཊི་སྤེན་པ་ག་རེ་ཊིམ་མིང་། འདི་ཊིམ་རེད། ཨ་ལེ་མིང་འགྲོ་མེད་ར་གཞན་པ། དང་ག་ལ་ནི། ཊི་ཊིམ་དེ་ཀེབ་ཊེན་ཨབ་གེ། UNT རེད་ག་རེ། ཡུ་ནི་ཡན་ཊེ་རི་ཊོ་རི། དེ་ནས་ཨེལ་ཀེབ་ཊེན། ཨེལ་ཊི། ཡ་འདུག་ཆེ། ཡག་པོ་བྱས། ཡ་ཡ། Thank you. ཡག་པོ་བྱས་སོང་། འདུག་ཆེ། ད་དེ་ནེག་སི་ང་ཚོ་མེཆ་ལྷག་ཞིག་ད་ལྟ་ཁ་ཤས་ཤིག་རོ། གཉིས་གསུམ་ཞིག་ང་ཚོ་མེཆ་ད་ལྟ། ང་ཚོ་མེཆ་དང་པོ་ཤོར་སོང་། གོལ་6་རེ་ཞིག་ཟེར་སོང་། ལོ་ཆུང་ཆུང་ཊིམ་དཔེ་ཡག་པོ་འདུག་རོ། ད་གཟོད་ན་ནེག་སི་མེཆ་སི་རེད་ཀྱིན་འདུག་རེད། སི་མ་རེད། སོ་རི། ཌི་ཡིན་རེད་ཀྱིན་འདུག་རེད། ཨ་ནི་སེང་གཅིག་གོ་ཐང་ས། མེ་སུམ་ཙེ་དང་པོ་ལིག་ལོ། ལོ་ཆུང་བ་དཔེ་ཡག་པོ་ཡོད་རེད། ལོ་ཆུང་ཆུང་ང་ཚོ་ལ་སི་པར་ཊི་སི་པེ་ཊི་འགྲོ་ཕྱིན་པ། ཨ་སོ་དུ་ཤ། ཨ་མ་དེ། ཧའི་ཧའི་ལ་ཧའི་ལ་ཧའི། འདི་ནུ་བུ་རེད་ལེ། འདི་ཀུ་བ། ཝ་འདི་བ་བུ་སེ་ན་བུ་རེད། འདི་ཨ་མ་ཀེ། ཨ་མ་འདི་ད་འདི། འདི། འདི་འདི། འདི། ཡ་ཡ་ད་འགྲོ། ད་མེཆ་གོ་ཟེར་ཨ། 2 weeks later. ང་ཚོ་ཕུཊ་སལ་བྱེད་ས་བ་དེ་འདྲ་བེན་ཆ་ཤི་ལུང་དང་བོ་དེ་འདྲ་འདུག་བྱེད་ཀྱི་ད་ཚང་མ། ཀོ་ལེ་ལྷུན་པོ་དེ་ད་ཕུཊ་སལ་གྱི་ཆགས་དེ་པུ་ར་བཀུག་བཞག་ནི། དེ་རིང་ཡར་འཐེན་འདུག་དེ་ཁ་སང་དེ་ལ་བཞག་ཚར་བ་བཀུག་བཞག་ལས་དེ་ཀོ་ལེ་གལ་གྱི་ཕུཊ་སལ་ཁ་སང་ལྷུན་པོ་ཨིན་དེ་ཞན་ཚོ་བརྒྱབ། ལྕགས་པུ་ར་བཀུག་འདུག་ལྕགས་བཀུག་མ་ཟད་གོལ་པོ་སི་ཊི་ཅིག་བཀུག་ཤི་ད། ལྕགས་གང་ས་ཁ་སང་དུ་བཟོས་རེད། ལྕགས་ཡང་དེ་ཡོད་དེ་ཟེར་ཁ་ཐུག་བཟོས་དང་། དེ་ངས་དེ་ལས་གཞན་ལ་ཚ་ཆ་ཤི་དེ། ལྕགས་དེ་ནི་ལིང་ཐུ་པུ་ར་གོ་ཤི། གོ་ཟ་ཟ་རེད། གོལ་པོ་སི་ཊི་ལྕགས་ལྷུན་པོ་བཀུག་དང་། དེ་ལྕགས་བཀུག་དང་། གང་གང་ཚ་བཀུག་དང་དེ། དེ་ལྕགས་དེ་གང་ཚ་བཀུག་དེ་ཤི་མ། ཀ་བ་སྦོམ་པོ་དེ། དེ་ལིང་པུ་ར་ཁ་སང་མ་ཚ་དང་། དེ་པ་ཉ་བྱས་ད་དང་ཁོ་ཚོས་ཐག་པ་བཏང་ནས་འཐེན་འདུག་ཤི་རོ། དུ་སི། ཀོ་ལེ་ལྷུན་པོ་ཞིག་རྒྱག་ན་ཨེ་འདི་ཤིན་ཚོར་དེ། ལྕགས་སྦོམ་པོ་ཨེ་འདི་བཀུག་ཤོར་ད།